བཀྲ་ཤིས་བདེ་ལེགས། ད་ལྟ་སུད་སི་ནང་ལ་གི་བོད་རིགས་འབྱོར་ནས་ལོ་50་འཁོར་བའི་དུས་དྲན་ཞིག་དེ་གནང་སོང་། འདི་1961་ནས་བྱས་ཅིག་སུད་སི་ནང་ལ་བོད་རིགས་རིམ་པས་འབྱོར། ཨ་ནི་དེ་སན་མར་ཏིན་ཟེར་མཁན་གྱི་རི་ཁུལ་གྲོང་གསེབ་དེ་བོད་རིགས་འབྱོར་ནས་ལོ་50་འཁོར་བའི་དུས་དྲན་ཅིག་ས་གནས་གཞུང་བོད་རིགས་མཉམ་འབྲེལ་ཐོག་ནས་ད་ལྟ་སྲུང་བརྩི་གནང་སོང་། ཨ་ནི་ས་ཆ་འདིའི་མིང་ལ་སན་མར་ཏིན་བྱས། འདིའི་འཁྲིས་དེ་སང་མོ་རི་ཙི། ཨ་ནི་སུད་སི་ནང་ནས་གྲོང་ཁྱེར་དགུན་དུས་གངས་ཤུད་བཏང་སའི་གྲོང་ཁྱེར་སྐད་གྲགས་ཆེན་པོ་ཞིག་རེད། ཨ་ནི་འདིའི་ཉེ་འདབས་དེ་ཨ་ནི་བོད་མི་ཚོས་གཙོ་བོ་བོད་པ་རང་གི་རྣམ་པ་མངོན་པ་བྱས། ཨ་ནི་སུད་སི་མི་མང་ཚོས་སུད་སི་མི་རིགས་ཀྱི་རྣམ་པ་མངོན་པ་བྱས་ནས་མི་རིགས་གཉིས་མཉམ་འཛོམས་ཐོག་ནས་དེ་སྲུང་བརྩི་གནང་གི། ཨ་ནི་དེའི་སྐོར་ལ་རིམ་པས་ཟེར་ཡས་ཡོད། སྤྱི་ཟླ་6་པའི་ཚེས་16་ཉིན་སྐད་གྲགས་ཅན་གྱི་སུད་སི་གྲོང་ཁྱེར་སང་མོ་རི་ཙིའི་ཉེ་འདབས་སན་མར་ཏིན་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་སན་མར་ཏིན་གྲོང་སྡེ་སྤྱི་ཁྱབ་ལས་ཁང་དང་ས་གནས་དེར་བོད་རིགས་ཐོག་མར་འབྱོར་མཁན་མི་རབས་དང་པོ་དང་། རིམ་པས་འཕེལ་རྒྱས་བྱུང་བའི་མི་རབས་གཉིས་པ་གསུམ་པ་ཐུན་མོང་གི་གོ་སྒྲིག་འོག་ཡུལ་མི་མི་གྲངས་600་ལྷག་ཙམ་ལྷན་འཛོམས་ཀྱི་ཐོག་བོད་མིའི་ངོས་ནས་ཡུལ་མི་ཚོར་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ་རི་ཆུ་ལྡན་པའི་བོད་ཟས་དང་བོད་ཆང་གི་སྣེ་ལེན་ཞུས། གྲོང་སྡེ་སྤྱི་ཁྱབ་ལས་ཁང་ནས་བོད་མི་ཐོག་མར་གནས་དེར་འབྱོར་སྐབས་ཀྱི་པར་རིས་འགྲེམས་སྟོན་གྱི་ལམ་ནས་མཛད་སྒོ་དབུ་འཛུགས་ཀྱི་ཐོག་མར་དེར་ཡུལ་མི་ཚོས་དམིགས་བསལ་འཁྲབ་ཁྲིད་གནང་པའི་ང་ཚོ་སླར་ཡང་མཇལ་བ་དགའ་པོ་བྱུང་ཞེས་པའི་གཞས་སྣ་ཞིག་གཟིགས་འབུལ་གནང་སོང་། སླར་ཡང་མཇལ་བ་དགའ་པོ་བྱུང་ཞེས་ཡུལ་མི་ཚོས་གཞས་སྣ་འཁྲབ་སྟོན་གནང་པའི་རྗེས། རྗེས་དྲན་གོ་སྒྲིག་གནང་མཁན་ལམ་བྲག་པད་མ་ལགས་ནས་ཡུལ་མི་ཚོར་ཐུགས་རྗེ་ཆེ་ཞུ་རྒྱུའི་གསུང་བཤད་གནང་སོང་། ཁོང་གིས། སན་མར་ཏིན་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཇོན་ཧྥི་རིད་ཧུ་ཏར་གྱིས་དབུས་ཡུལ་མི་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཐུགས་རྗེ་ཆེ་ཞུ་དགོས་པའི་རྒྱུ་མཚན་ཅུང་ཟད་ཞུས་ན། ང་ཚོའི་ཕ་ཡུལ་འཛམ་གླིང་གི་ཡང་རྩེ་བོད་ཁ་བའི་ལྗོངས་སུ་རྒྱ་ནག་གུང་ཁྲན་ཏང་གི་ལྷ་ལུང་འདྲེ་ལག་བརྐྱངས་པའི་རྐྱེན་པས་ཡུལ་གྱི་བདག་པོའི་བོད་མི་རྣམས་རང་ཡུལ་ནང་སྡོད་ཐབས་བྲལ་ཏེ་1959་ལོ་བྱིའུ་རྡོ་ཐོག་ནས་འཕུར་བ་བཞིན་ཧི་མ་ལ་ཡའི་གཡང་གཟར་འཁྱགས་རོམ་བརྒྱུད་ཉེ་འབྲེལ་རྒྱལ་ཁབ་རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ནང་ལ་འབྱོར་བའི་སྐབས་ངོ་ཤེས་པ་ས་དང་གནམ་ལ་བརྟེན་དཀའ་ངལ་ཆེ་བའི་སྐབས་སུད་སིའི་གཞུང་དང་རྒྱ་གྲམ་དམར་པོས་བོད་མི་ཁག་ཅིག་གཞིས་ཆགས་སུ་བཞེས་རྒྱུའི་ཁས་ལེན་གནང་པའི་ཁྲོད་ནས་མི་གྲངས་རྒན་པ་36་དང་བུ་ཕྲུག་14་སན་མར་ཏིན་ས་གནས་གཞུང་གིས་འགན་ལེན་མཛད་དེ་1963་གྱི་ལོའི་དགུན་དུས་ང་ཚོ་ཐོག་མར་ཛུ་རིག་གནམ་གྲུའི་ཐང་དུ་འབྱོར་སྐབས་ཡུལ་མི་ཚོས་དམིགས་བསལ་སྣེ་ལེན་དགའ་བསུ་དང་འབྲེལ་རིམ་པས་སྒོ་འདོན་འཚོ་སྐྱོང་མཛད་དེ། ད་ཆ་ང་ཚོ་རང་མགོ་ཐོན་རང་ཟ་རྒྱུ་མི་ལ་སྟེར་རྒྱུ་སོགས་འཕྲལ་ཕུགས་མི་ཚེའི་དཀའ་ངལ་ཡོངས་སུ་སེལ་ནས་བུ་ཕྲུག་རྣམས་ལ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གིས་མཚོན་གང་ཅིའི་ཐད་བསམ་ཞིང་དགའ་ཚོར་སྐྱེ་དགོས་པའི་གནས་བབ་བཟང་པོའི་འོག་རྗེས་དྲན་འདི་བརྒྱུད་ཁྱེད་རྣམས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འོན་ཀྱང་ང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་མུ་མཐུད་སྡུག་བསྔལ་དང་དངངས་སྐྲག་ཡོད། དོན་དུ་རང་དབང་མེད། རང་དབང་མེད་པའི་རྐྱེན་པས་རང་དབང་དགོས་ཅེས་རང་ལུས་མེར་སྲེག་བཏང་སྟེ་རྩོད་ལེན་གནང་མཁན་ད་བར་མི་གྲངས་119་བྱུང་སོང་། རང་དབང་མ་བྱུང་དེ་སྲིད་ཀྱི་བར་དུ་མུ་མཐུད་ཁྱེད་རྣམས་ནས་རྒྱབ་སྐྱོར་གནང་རོགས་ཅེས་འབོད་སྐུལ་གནང་པའི་རྗེས། སན་མར་ཏིན་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཇོན་ཧྥི་རིད་ཧུ་ཏར་མཆོག་ནས་ང་ཚོ་སླར་ཡང་མཇལ་བར་དགའ་པོ་བྱུང་ཞེས་དེ་ལྟར་གསུང་བཤད་གནང་སོང་། ཁོང་གིས། Ich kann das von mir sagen, auch mit einer Tibetanerin, 14 Jahre. འཛམ་གླིང་གི་ཡང་རྩེར་འཚོ་སྡོད་གནང་མཁན་བོད་མི་རྣམས་དང་སུད་སིའི་མི་མང་དབར་ལོ་50འི་གོང་གཅིག་ལ་དཀའ་ངལ་འཕྲད་པའི་སྐབས་གཅིག་ཕན་གཅིག་གྲོགས་འགྲོ་བ་མིའི་ལ་རྒྱ་བཟུང་བའི་རྨང་གཞིའི་འོག་འབྲེལ་བ་བཙུགས་ཏེ་ད་ཆ་བོད་མི་རྣམས་རང་མགོ་ཐོན་ནས་ཕན་ཚུན་གཞོགས་འདེགས་མཛད་སའི་ཁོར་ཡུག་གི་ནང་སླར་ཡང་ང་ཚོ་མཇལ་བར་དགའ་པོ་བྱུང་། ངས་ཡུལ་མི་རྣམས་ཀྱི་སྐུ་ཚབ་ཞུས་ཏེ་བོད་མི་ཚོར་འཚམས་འདྲི་དང་། ང་ཚོ་དང་བོད་མིའི་དབར་གྱི་འབྲེལ་བ་དེ་ཆུ་དང་ཟམ་པ་ལྟ་བུའི་རྨང་གཞིའི་འོག་གནས་རྒྱུ་མ་ཟད། ང་ཚོའི་གྲོང་ཁྱེར་གྱི་ལོ་རྒྱུས་དེབ་ཐེར་ནང་གསལ་པོར་འཁོད་ཡོད། ད་དུང་མུ་མཐུད་ང་ཚོ་དུས་མཚམས་སོ་སོར་མཉམ་འཛོམས་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་འདུག་དེ་བཞིན་མི་ལོ་50འི་གོང་བོད་ནང་དཀའ་ངལ་འཕྲད་དེ་བོད་མི་ཚོ་སྐྱབས་བཅོལ་ལ་ཡོང་དགོས་བྱུང་བ་དང་། དེང་དུས་རབས་21་གི་ནང་དུའང་བོད་ནང་མུ་མཐུད་དཀའ་ངལ་ཡོད་པ་འདི་ནི་བློ་ཕམ་གྱི་རང་བཞིན་ཡིན། ང་ཚོའི་ངོས་ནས་བོད་མི་ཚོར་མུ་མཐུད་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་གི་ཡིན་ཅེས་གསུངས་པའི་རྗེས། སུད་སི་ནང་འཚར་ལོངས་གནང་པའི་བོད་རིགས་མི་རབས་གསུམ་པ་ཚོས་བོད་ཆོལ་ཁ་གསུམ་གྱི་ཐུན་མོང་མ་ཡིན་པའི་ཆས་གོས་ལ་འགྲེལ་བཤད་དང་ཆབས་ཅིག་སྙན་འཇེབས་ལྡན་པའི་མདོ་དབུས་ཁམས་གསུམ་གྱི་གཞས་སྣ་འཁྲབ་སྟོན་དང་འབྲེལ་རི་བཅུད་ལྡན་པའི་གསོལ་ཚིགས་ཞིབ་མོར་བཏེགས་ནས་ཚང་མ་དགའ་བའི་འཛུམ་མདངས་ཀྱི་ཁྲོད། བོད་མི་རྣམས་ནས་སུད་སི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་སེང་གེ་རྟགས་ཅན་གྱི་དྲན་རྟེན་ཞིག་ཀྱང་སྤྱི་ཁྱབ་མཆོག་ལ་འབུལ་གནང་མཛད་སོང་། བཀྲ་ཤིས་བདེ་ལེགས་པད་མ་ལགས། ད་ལྟ་བཀའ་འདྲི་ཞུས་ཏེ་དེ་རིང་དེ་སན་མར་ཏིན་ཟེར་ས་ཆ་དེ་1963་ནས་བྱས་ནས་བོད་པ་སླེབས། ད་དེ་རིང་ལོ་50་ཐམ་པའི་དུས་ཆེན་གྱི་གོ་སྒྲིག་གནང་འདུག་ག་འདི་སྐབས་དེ་དུས་ཁྱེད་རང་ཕེབས་མཁན་གྱི་གྲས་བྱས། ཁྱེད་རང་གི་ཡབ་ཡུམ་བྱས། ཁྱེད་རང་ད་དེ་རིང་འདི་དུས་ཆེན་དུ་གྲ་སྒྲིག་གནང་འདུག་ག་དེ་ཡིན་ཙང་ག་འདྲ་བྱུང་སོང་ངས། ངས་བལྟས་ན་དངོས་གནས་ཁོ་རང་དཔེ་ཡག་པོ་བྱུང་སོང་། ང་རང་ཚོ་རེ་བ་བརྒྱབ་པའི་གི་གཅིག་དོན་དག་ཅིག་ཡོད་རེད་པ་ལ། དེ་དངོས་གནས་ཡག་པོ་ཞེ་དྲག་གྲུབ་སོང་། ག་རེ་ཡིན་ཟེར་ན་ཡུལ་ལྗོངས་ཀྱི་དེར་བཞུགས་མཁན་ཁོ་རང་ཚོ་དཔེ་མཉེས་པོ་བྱུང་སོང་བ། ཁྱེད་རང་ཚོ་དུས་ཆེན་བཏང་ན་འབྱོར་བ། བཏང་གནང་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པས། དམིགས་ཡུལ་གཙོ་བོ་དེ་འདི་རེད། སྔ་མོ་ང་ཚོ་1963ལ་ཡ་དེ་ལ་ཡ་ད་སྐྱབས་བཅོལ་བྱས་ནས་ཡོང་བ་རེད་པ་ལ། ཁོ་རང་ཚོ་གི་མི་ལུང་པ་དེ་ཡི་གི་མི་ཚོས་ཀྱི་ཨིན་དྲ་ཟེར་ན་བོད་པ་འདི་གི་དེ་ལེན་གྱི་ཡིན་གསུངས་པ་རེད། ལུང་པ་ཁ་ཤས་ས་གནས་ཁ་ཤས་ཀྱིས་ད་ལེན་ཐུབ་མི་འདུག་བྱུང་བ་རེད་པ། གནས་ཚུལ་ཁོ་རང་ཚོས་ཀྱི་ལེན་གནང་ནས། ཨ་ནི་དངོས་གནས་ཁོ་རང་ང་ཚོ་ལ་ཡ་དཔེ་རྒྱབ་སྐྱོར་གནང་། སྤུ་གུ་ཚོ་སློབ་གྲྭ་ཕྱིན། མཇུག་གུ་སྤུ་གུ་ཚོ་སློབ་གྲྭ་བྱས། ཨ་ནི་ཇོ་ག་ས་ག་ལ་དཔེ་ཡག་པོ་བྱུང་བ་རེད། དེ་ཡིན་ཙང་ད་ལོ་ན་50ཐམ་པ་ཡོལ་ཚར་དུས་ཙང་ནས་དེའི་སྐབས་ལ་ཡིན་པའི་སྤུ་གུ་14ཡོད་རེད། ཨ་ནི་སྤུ་གུ་ད་ལྟ་དེ་ལ་ཡོད་པའི་ང་ཚོ་འཛོམས་བྱས་འགྲོ་སོང་མཉམ་དུ་ལ་ཡ་དེ་འདྲས་བསྡུས་བྱས། ཨ་ནི་ས་གནས་ལ་ཡ་མི་མང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཅིག་ཡིན་བྱེད་འདུག་དེ་དུས་ཆེན་དེ་རེད། ཨ་ནི་སྤྱི་བཏང་ཨིན་དྲ་ཟེར་ནས་ཐུགས་རྗེ་ཆེ་ཞུ་ཡས་དེ་ངས་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེང་སང་གི་གནས་ཚུལ་ལ་ཡ་བལྟས་པ་ཡིན་ན་ང་ཚོ་རྟག་པར་རེ་ཞིག་བོད་པ་ཚོས་ཀྱི་ག་རེ་ཟེར་རེད། མི་གཅིག་མི་ལ་ཡ་རེ་བ་གཅིག་པོ་བརྒྱབ་བྱས་ང་ཚོ་རྒྱབ་སྐྱོར་དགོས་འདུག་རྒྱབ་སྐྱོར་དགོས་འདུག་གསུངས་ན་འགྲིག་གི་མ་རེད་བསམ་གྱི་འདུག་སོ་སོས་ལག་ལེན་བསྟར་བྱས་ཐེངས་མ་གཅིག་ཐུགས་རྗེ་ཆེ་ཞུ། འདིའི་ཞོར་ལ་ཡ་བོད་ཀྱི་གནད་དོན་འདི་གའི་འགྲེལ་བཤད་བརྒྱབ། འདི་འདྲས་བྱེད་དུས་ཙམ་ན་མི་སུ་ཡིན་ནའི་དངོས་གནས་ཁོ་རང་བསམ་བློ་ཡང་དག་ཅིག་གཏོང་དགོས་རེད་པ། མི་ཟེར་མཁན་འདི་ཨིན་དྲ་ཟེར་ནས་རོགས་པ་བྱས་པའི་གི་ཕྱག་ལས་གནང་པ་འདི་ངོས་ལེན་འདུག་དངོས་གནས་ཁོ་རང་ཁོང་ཚོས་ཧ་གོ་གི་འདུག་འདི་བྱས་ན་ག་རེ་ཡིན་ན་ནུས་པ་དེ་ཆེ་ཡོད་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། པད་མ་སྒྲོལ་མ་ལགས། ཁྱེད་རང་ད་ལྟ་འདི་རེད་པ། ས་ཆ་འདི་མང་ཆེ་འཚར་ལོངས་གནང་རེད་པ། རེད་པ། ད་དུས་ཀྱི་འཚར་ལོངས་བྱེད་རྒྱུ་ཡིན་ལགས། ད་དེ་འདྲ་ཡིན་པའི་སྒང་ལ་ལོ་50ཕྱིན་ནས་དེ་རིང་འདིར་དུས་ཆེན་བཏང་གནང་གི་ཡོད་རེད་པ། རེད་ལགས། དེ་ཡིན་ཙང་ང་རང་ཚོ་ལ་ཚོར་བ་ག་འདྲ་བྱུང་སོང་ངས། ང་དེ་རིང་མི་འདི་མང་པོ་དེ་འཛོམས་ནས་ད་དམིགས་བསལ་ས་མ་དང་དེ་གཉིས་རང་མི་དཔེ་མང་པོ་སླེབས་པ། དེ་ཡིན་དུས་ང་དཔེ་དགའ་པོ་བྱུང་། བོད་པ་དང་ས་མ་དང་མི་རང་མང་པོ་འཛོམས་འདི་ག་ལྷོད་ལྷོད་བྱས་དེ་རབ་དེ་དཔེ་དགའ་པོ་བྱུང་། ཁ་སང་ཁོ་རང་ཚོ་སྔོན་མ་ང་ཆུང་ཆུང་ཁ་དུས་ནས་མི་དེ་ཚོ་ལ། ཁོང་ཚོས་ཁྱེད་རང་ཚོ་ཕྱི་རྒྱལ་རེད། ཨ་ནི་ང་ཚོ་ས་མ་དང་རང་གི་མི་རེད་ཅེས་ཟེར་གི་མ་རེད། རྟག་པར་ཁོ་རང་ཚོས་ཁོང་རང་བརྩི་གི་ཡོད་རེད་པ། ཨ་ནི་དེ་ང་དཔེ་དཔེ་བརྩི་གི་ཡོད། ཁོ་རང་ཚོ་མི་མང་དེ་ང་རང་ཚོ་བོད་པ་ཚོ་ལ་དཔེ་ཆ་བཞག་གི་ཡོད་རེད། ཨ་ནི་སྲིད་དོན་ཐོག་ལ་ཡིན་པ་རེད་ཤེས་ནས་ད་ལི་ཕེང་ཁོ་རང་སྔོན་མ་སྲིད་བློན་ཡིན་དུས་སུད་སི་ལ་ཡོང་པའི་སྐབས་ལ་འདི་ས་མ་དང་གྲོང་གསེབ་དེ་གི་ཨ་ནི་བན་རང་ལ་གཞུང་གི་ང་ཚོ་གཞུང་གི་ཚོགས་གཙོ་དེ་ལ་ཡི་གེ་ཅིག་བཏང་ན་དེ་ལ་མོས་མཐུན་ཅི་ཡང་མེད། གང་ཡིན་ཟེར་ན་ཁོ་རང་ཚོ་དེ་ལ་བོད་པ་ཚོ་དཀའ་ངལ་དེ་ག་ཚོད་བྱུང་ནས་ཨ་ནི་བོད་པ་ཚོ་དེ་ས་མ་དེ་ལ་བསྡད་ཡོད། ཁོ་རང་ཚོ་ཁོང་རང་བརྩི་གི་ཡོད། ཨ་ནི་སྲིད་དོན་གནས་སྟངས་དེ་ཁོང་ཚོ་དེ་ལ་ཨ་ནི་དཔེ་མོས་མཐུན་ཅི་ཡང་མེད། ཨ་ནི་སུ་གཞུང་གི་རྒྱ་མི་སྲིད་བློན་གྱི་ལི་ཕེང་བན་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་དེ་ཨ་ནི་དཔེ་དེ་ཡག་པོ་ཅི་ཡང་མ་རེད། དེ་ང་རང་ཚོ་མི་མང་ཆ་ཚང་དཔེ་དགའ་པོ་བྱུང་བ་རེད། ད་སློབ་གྲྭའི་ནང་ལ་ཡིན་དུས་ང་རྟག་པར་ཁོང་ཚོའི་ཁོངས་ལ་བརྩི་གི་ཡོད་རེད། ག་དུས་ཡིན་ནའི། ངས་དམིགས་བསལ་ད་བོད་དང་རིག་གཞུང་དང་ང་རང་ཚོའི་གི་ཅིག་རྒྱལ་རབས་ཐོག་ལ་ང་རང་རང་ཐོག་ནས་ཅིག་བཤད་འདོད་ཡོད་ནའི་དགེ་རྒན་ཚོ་ཡིན་ནའི་ངའི་གི་ད་སློབ་གྲྭ་ལ་མཉམ་དུ་ཡོད་པའི་སྤུ་གུ་ཚོ་ཚང་མས་དོ་སྣང་ཞེ་དྲག་བྱེད་ཀྱི་རེད། ད་ཁོང་ཚོས་དམིགས་བསལ་བཤད་ཤོག་ཟེར་གྱི་མ་རེད་ནི་དེ་སོ་སོ་རག་ལས་ཀྱི་ཡོད་རེད་བ། སོ་སོས་གལ་ཆེན་པོ་ག་ཚོད་བརྩི་གི་ཡོད་མེད་རེད་བ། དེ་ཡིན་དུས་ངའི་པཱ་ལགས་ལ་བོད་དོན་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས་ང་རང་རང་བཞིན་གྱིས་ཅིག་བཤད་འདོད་ཡོད་པ་ཅིག་སླེབས་ཡོང་དུས་ཨ་ནི་ཕོ་ཅོག་ངོ་ངེད་ཀྱི་བཤད་ནས་ཉན་མཁན་ཅིག་ཡོད་རེད་བ། ཉན་མཁན་དེ་ཁོ་ངོ་ཐོག་རང་དོ་སྣང་བྱས་ནས་ཉན་མཁན་ཅིག་དེ་ཉན་གྱི་ཡོད་པ་ཉམས་མྱོང་ཅིག་བྱུང་ང་། དགེ་རྒན་ཚོ་ཡིན་ནའི་རེད། ཨ་ནི་ང་རང་མཉམ་དུ་སློབ་གྲྭ་ཡོང་མཁན་སྤུ་གུ་ཚོ་ཡིན་ནའི་རེད། ཚང་མས་དཔེ་སོ་སོས་འགྲེལ་བཤད་རྒྱབ་འདོད་ཡོད་ན་དོ་སྣང་བྱེད་མཁན་མི་རེད། ནོ། ཨ་ནི་ད་ལྟ་དེ་རིང་ཁྱེད་རང་ཚོ་ད་ལོ་50འི་རྗེས་ལ་གཞི་ནས་མི་མང་ཚང་མ་མཇལ་མི་ད་ཁྱེད་རང་དགའ་པོ་བྱུང་ཡོད་ཀྱི་རེད། ང་དཔེ་དགའ་པོ་བྱུང་། དོན་དུ་ཁོང་ཚོ་དམིགས་བསལ་ངས་བསམ་ན་ང་ལུང་པ་འདིའི་སྐད་དེ་རྒྱབ་ཀྱི་ཡོད་རེད་པ། ད་སུད་སི་ལ་གཞུང་གི་སྐད་སྣ་ཁ་བཞི་ཡོད་རེད་པ། བཞི་དེ་ནང་ནས་གཅིག་དེ་རོ་མ་ནེ་ཤི་ཟེར་མཁན་ལུང་པ་དེ་ལ་ང་རང་ཚོ་སློབ་གྲྭ་ལ་འགྲོ་དུས་རོ་མ་ནེ་ཤི་ཐོག་ལ་སློབ་སྦྱོང་བྱས་པ་རེད་པ། ཆ་ཚང་རོ་མ་ནེ་ཤི་ཁོང་ཚོ་སུད་སི་ནང་ལ་ཡིན་པ་ཞིག་ནས་ཁོང་ཚོ་གྲངས་ཉུང་མི་རིགས་ཀྱི་སྐད་དེ་གྲངས་ཉུང་མི་རིགས་ཀྱི་སྐད་ཅིག་ཡིན་པ་བརྩི་གི་ཡོད་རེད། དེ་ཡིན་དུས་སུད་སི་གཞུང་གི་སྐད་དེ་རྒྱབ་མཁན་མི་མང་དེར་དམིགས་བསལ་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་ང་རང་ཚོ་བོད་པ་སྐྱབས་བཅོལ་བ་ཅིག་ཡིན་ནའི་ལུང་པ་འདིའི་སྐད་དེ་རྒྱབ་ན་ཁོང་ཚོ་སེམས་གཏིང་ནས་དགའ་པོ་ཡོང་གི་འདུག་བ། ངོ་ཐོག་རང་ང་ཚོ་ཁོ་རང་ཚོའི་ཁོངས་ཀྱི་ཆགས་ཤག་བསམ་ཡས་དེ་ཁོང་ཚོར་ཚོར་བ་མང་པོ་ལ་ཚོར་བ་དེ་སླེབས་སོང་ཟེར་གྱི་འདུག་ཨ་ནི་ཚོར་བ་ད་དེ་རིང་དེ་ང་སྔོན་མའི་ལོ་50འི་སྔོན་ལ་ཡང་ང་ཚོ་གི་དྲན་གསོ་གནང་ཡ་འདྲ་བོ་བྱས་དཔེ་སྐྱིད་པོ་ཞེ་པོ་ཞིག་འདུག་སྐྱིད་པོ་བྱུང་སོང་། དེ་ཡིན་ཙང་ད་ཁྱེད་རང་སྐབས་དེ་དུས་བཞུགས་པའི་སྒང་ལ་ལུང་པ་འདིའི་མི་དེ་ཚོས་དང་པོ་ཁྱེད་རང་དང་པོ་ཕེབས་པའི་སྒང་ལ་རོགས་རམ་ལ་ག་རེ་བྱས་སོང་ངས། དགའ་བསུ་རུ་ག་འདྲ་ཞུས་སོང་ངས། དགའ་བསུ་ཞུ་ཡ་ངས་འདུག་བསམ་པ་ཡིན་ན་ང་ཚོ་ས་མལ་དང་དགའ་བསུ་འདི་འདྲ་དེ་འདྲ་ཞེ་དྲག་གཞན་དག་ཅིག་ཞུ་ཡ་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་དེ་ཆུ་ཚོད་8པ་9པ་མ་རིང་འདི་ཟིན་སླེབས་དུས་ཙམ་ནས་ཨ་ནི་པད་རི་ལི་དེ་མི་འགྲོ་ས་ཚང་མ་ཟུར་ཚང་མ་སློབ་གྲྭའི་ཕྲུ་གུ་དེ་བྱས། སློབ་གྲྭའི་ཕྲུ་གུ་གི་གཞས་དང་དེ་ཐོག་རྒྱལ་གླུ་བཏང་ནང་བཞིན་གཞས་བཏང་། ཨ་ནི་ང་ཚོ་དཀྱིལ་དེ་སླེབས་བྱས་ནས་ཕྲུ་གུ་རེ་ང་ཚོའི་ལག་པ་ནས་འདུག་ཁྲིད་ཅིང་བྱས་བོད་པའི་སྐད་འབའ་ཁྲིད་སོང་། སུད་སིའི་མངའ་སྡེ་དགའ་རབ་སྤུན་བདུན་གྱི་ཁོངས་གཏོགས་ས་མར་ཏན་ཟེར་མཁན་ས་ཆ་དེ་བོད་མི་ཐོག་མར་སླེབས་སའི་ས་ཆ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།